ཡ། ད་དེ་རིང་ཡང་འུ་ཆོ་སློབ་དེབ་ཨ་མའི་སྐད་གཉིས་པ་གི་སློབ་ཚན་ལྔ་བ་རེད། སློབ་ཚན་གི་ལྔ་བ་འདིའི་ཤོག་གྲངས་26་རེད། སློབ་ཚན་གི་ཁ་བྱང་Une visite au musée Rodin ཟེར་ནོ་དེ་རེད། Visite ཟེར་ན་ལྟ་སྐོར་ཟེར་ནི་རེད། དེ་ནས་ au ཟེར་ན་ད་གནས་གཞི་རེད། འགྱོ་ས་གི་ས་ཆ་ད་ཡོད་ས། Musée Rodin ཟེར་ན། Musée ཟེར་ན་འགྲེམས་སྟོན་ཁང་རེད། Rodin ཟེར་ན་ད་དེ་གི་འགྲེམས་སྟོན་ཁང་གི་མྱིང་རེད། དེ་ནས་ད་སློབ་ཚན་གི་དངོས་གཞི་ལ་ཁ་ན། Tu connais le musée Rodin ཟེར། ཁྱེད་འགྲེམས་སྟོན་ཁང་རོ་ཌང་ཟེར་གོ་ནོ་དེ་ཨེ་ཤེས་འདུག་ཟེར། Quel musée? འགྲེམས་སྟོན་ཁང་གང་འདུག་ཟེར། Le musée Rodin. Tu sais Rodin? འགྲེམས་སྟོན་ཁང་རོ་ཌང་། ཁྱེད་རོ་ཌང་ཤེས་མོ་ཟེར་ནི་ར་ཟེར། Le sculpteur ཟེར་ནི་ར། ད་ནི་ངས་འདི་འདོན་ན་མི་ཤེས་གི་ར། Sculpture ཟེར་ན་ད། Sculpture ཟེར་ན་ད། ཤིང་བརྐོས་གི། ཤིང་བརྐོས་རྒྱག་ནི་དོ་ཁ། ཤིང་ང་བརྐོས་ད་ལས་རི་མོ་འབྲི་ནོ་དང་། ཤིང་བརྐོས་གི་ད་ལག་བཟོ་བ་དེ་ཡང་ sculpture ཟེར་ནི་ར། Moi, je trouve que c'est le plus beau musée de Paris. Je trouve ཟེར་ན་སྤྱིར་བཏང་། Trouve ཟེར་ན་རྙེད་ནོ་གི་དོན་རེད་དྲ་ར། འདི་འདི་སྐད་ཆ་བཤད་སྟངས་ཟིག་གི་འདོད་གི་ཟེར་ནོ། བསམ་གི་ཟེར་ནོ། འོ་དེ་མོ་ཟིག་དང་། ངས་བལྟས་ན་དེ་མོ་ཟིག་རེད་ཟེར་ནོ། འོ་དེ་ད་ je trouve ཟེར་ནི་ར། ངས་བལྟས་ན་འདི་ད་ཕ་རི་སི་གི་འགྲེམས་སྟོན་ཁང་ཨ་ཐུར་གི་ཡག་པ་བོ་རེད་ཟེར། J'y vais souvent ཟེར། འོ་ང་དེ་ལ་རྒྱུན་ལྡན་འགྱོ་གི་ཡོད་ཟེར། ང་ནམ་ཡིན་ན་དེ་ལྟ་གི་འགྱོ་གི་ཡོད་ཟེར་ནི་ར། དེ་ད་གཞན་པ་བོ་དེ་ཟེར། Ah bon ཟེར། ཨ། དེ་མོ་ཟིག་འདི་ར་ཟེར་ན་འདྲ་ཟེར། Le plus beau, le plus beau. Le plus beau que le Louvre, pourquoi? དེ་རུ་ཡག་ཤོས་ནི་ར། དེ་མོ་ཡག་པ་ཟིག་ནི་ར། འགྲེམས་སྟོན་ཁང་ལུ་ཝུར་བལྟས་ན་ར་ཡག་ནི་ར། ཆི་ཟིག་ག་ད་ཟེར་ནི་ར། དེ་འདྲ་གཞན་པ་དེ་ d'abord ཟེར། དང་པོ་དེ་ལ་ཟེར་ནི་ར། ཐོག་དང་པོ་ཟེར། Parce que elle est installée dans un hôtel particulier superbe དེ་ཟེར་ནི་ར། ད་ཟེར་ན། གཅིག་ཐོག་དང་པོ་ཟིག་རེད་ཟེར་གྱི་ན། ཁིར་གི་མགྲོན་ཁང་ཟིག་ག་དམིགས་བསལ་གི་མགྲོན་ཁང་ཧ་ཅང་ཡག་པ་ཟེར་ན། Particulier ན་དམིགས་བསལ་ཟེར་ན། Superbe ན་ཧ་ཅང་ཡག་པ་ཟེར་ན། དམིགས་བསལ་གི་མགྲོན་ཁང་དེ་མོ་ཡག་པ་ཧ་ཅང་གི་དམིགས་བསལ་ཅན་དེ་མོ་ཟིག་གི་ནང་ན་ད་ཁིར་གི་ལས་ཡོད་ནི་རེད་ཟེར་ན། Ensuite དེའི་འཕྲོ་ནས་ཟེར་ན། ཡང་ཅིག་རྒྱུ་མཚན་ཟིག་རེད་ཟེར་གྱི་ན། Parce que il y a un grand jardin avec des statues de Rodin ཟེར། གཉིས་ནས་ཁིར་གི་ད་སྐུ་ཞབས་རོ་ཌང་གི་སྐུ་འདྲ་ཡོད་ནོ་གི་དེ་མོ་གི་ཡང་མེ་ཏོག་ར་བ་ཟིག་ཡང་ཆེ་ཆེ་ཟིག་ཡོད་ནི་རེད་དེ་ཟེར། Des statues magnifiques ཟེར། སྐུ་འདྲ་དེ་རིགས་ཀ་ད་ཧང་སང་བ་ཡག་གི་རེད་དེ་ཟེར། Et puis ཟེར། དེ་ནས། Ce musée n'est pas trop grand ད་ཟེར། དེ་ཟེར་ན། དེའི་འཕྲོ་ནས་ཆི་ཟིག་ཟེར་གྱི་ན། འགྲེམས་སྟོན་ཁང་འདི་ཧ་ཅང་གི་ཆེན་པོ་ཟིག་ཡང་མ་རེད་དེ་ཟེར། On peut le visiter facilement དེ་ཟེར། ཨ་ཆེ་དེ་ལྟ་སྐོར་ཡེད་ན་ཞེ་གི་ལས་སླ་བོ་གི་ངང་ནས་ཁིར་གི་ལྟ་སྐོར་ཡེད་ཐུབ་གི་ད་ཟེར། Enfin ཟེར། Enfin ཟེར་དེའི་གཞུག་ནས་དང་མཐའ་མ་དེ་ལ་དེ་འདྲ་ཟེར། ད་དེ་སྟེང་ད་སྐད་ཆ་གི་ཚིག་མཚམས་ཆད་སོང་ནི་རེད། དེ་འདྲ་གཞན་པ་གི་དེ། D'accord, d'accord, pour cette petite merveille, allons-y, c'est où དེ་ཟེར་ནི་རེད། དེ་ཟེར་ད་ d'abord, d'accord, d'accord ཟེར་ན། ཨ་ཡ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 ་ཟེར་ནི་འདྲ་ཟེར། Cette petite merveille ཟེར་ན། Merveille ཟེར་ན་ད་ཧང་སང་བའི་ཡག་པོ་ཟེར་ནི་རེད། ད་ཧང་སང་བའི་ཡག་པོ་འདི་དག་འདི་དེ་མོ་ཟིག་ནི་རེད་ཧྲ་གི་ཟེར་ནི་འདྲ་ཟེར། Allons-y ཟེར་ན་འུ་ཆོ་འགྱོ་རེ་དེ་ཟེར་ནི་རེད། C'est où ཟེར་ན་ད་གང་ན་ཡོད་ནི་རེད། འུ་ཆོ་འགྱོ་རེ་དེ་ཟེར་ནི་རེད། À côté des Invalides ཟེར། À côté des Invalides། འོ་དེ་ད་ Invalides ཟེར་གོ་ནོ་གི་ས་ཆ་དེའི་རྩིབ་ཏུ་ན་ཡོད་ནི་རེད་ཟེར་ནི་རེད། À côté ཟེར་ན་རྩིབ་ཟེར་ནི་རེད། Tu vas voir, tu vas le trouver super ཟེར། ད་ཁྱོད་སོང་བ་ཅིག་ལྟོས་ར། ཁྱོད་སོང་བ་ཅིག་ལྟོས་ར། ད་རང་ཁྱེད་དུ་ ཡ་མཚན་ཟིག་ཡིན་ནོ་ཤེས་ཡ་དེ་ཟེར་ནི་རེད། Et le printemps, c'est la meilleure saison pour le jardin. དེ་མི་ཚད་གི་དཔྱིད་ཁ་ཟེར་གོ་ནོ་དཔྱིད་དུས་ཟེར་གོ་ནོ་འདི། ད་གི་གཱ་ཌེན་འོག་ག་དེ་མེ་ཏོག་ར་བ་དེ་ལ་མཚོན་ན་ཧ་ཅང་གི་དུས་ཚིགས་ཡག་པ་ཟིག་ཡང་ཡིན་ནི་རེད་དེ་ཟེར་ན། ད་དཔེ་འཇོག་རྒྱུ་ན་དུས་ཚིགས་ཡག་ན་ད་དེ་མེ་ཏོག་ར་བ་ན་མེ་ཏོག་སྐྱེས་དུས་ཡག་ག་འོ་དེ་ཁུག་ད་དཔྱིད་དུས་དེ་གོང་དུ་ཡང་དུས་ཚིགས་ཀྱི་ནང་གི་གཱ་ཌེན་ཟིག་ག་ད་ལྟ་གི་མེ་ཏོག་ར་བ་ཟིག་ག་མཚོན་ན་ཅུང་ཨ་ཐུར་གི་ཡག་རིགས་ད་ཚོ་ཡང་ཡིན་ནི་རེད་དེ་ཟེར་ན་རེད། ད་ནི་ད། ཨོ། ད་ནི་ད། On y va quand དེ་ཟེར་ན་རེད། ཨ་ཆོ་ནམ་འགྱོ་རྒྱུ་དེ་ཟེར་ན་རེད། ཨ་ཆོ་དེ་ལ་ནམ་འགྱོ་རྒྱུ་དེ་ཟེར་ན་རེད། ཡི་གེ་གི་ཁོ་ཀ་ཟེར་མཁན་གི་ས་གནས་བཤད་གི། ས་གནས་གི་ཚབ་མཚོན་གི་མིང་ཚིག་རེད། འོ་ཨ་ཆོ་དེ་ནམ་འགྱོ་རྒྱུ་ད་ཟེར་ན་རེད། On part tout de suite ou on déjeune avant དེ་ཟེར་ན་རེད། ཨ་ཆོ་ད་ད་ད་འགྱོ་རྒྱུ་ན་མ་སོང་ནོ་གི་སྔོན་ན་ཨ་ཆོ་ཉི་མ་གུང་ཟ་མ་ཟ་གི་ཡིན་ད་ཟེར་ན་རེད། Non, on va déjeuner là-bas ཟེར། མ་རེད། ཨ་ཅག་འགྱོ་ཉི་མ་གུང་ཟ་མ་ཧ་གི་ནས་ཟ་གོ། Là-bas ཟེར་གོ་ནོ་ཧ་གི་ནས་ཟེར་གོ་ནོ་དེ་ཁ་མ་རེད། Il y a une cafétéria dans le jardin ཟེར། འོ་ད་ད་གི་འགྲེམས་སྟོན་ཁང་དེའི་མེ་ཏོག་ར་བ་གི་ནང་ན་ད་ནི་ཟ་མ་ཟ་ས་ཟིག་ཡོད་གི་ད་ཟེར་ནི་རེད། Tu es sûr que c'est ouvert aujourd'hui mardi དེ་ཟེར་ནི་རེད། ཨ་རོ། དེ་རིང་གཟའ་ཆི་རེད་གོ། གཟའ་མིག་དམར་དྲ། འོ་དེ་རིང་གཟའ་མིག་དམར་གི་ཉི་མ་སྒོ་ཕྱེ་ཡོད་ནི་རེད། ཨ་རོ་ཁྱོས་ཕྱེ་ཡོད་ནོ་ཁོ་ཐག་ཡིན་ན་ཁྱོས་ཤེས་དེ་ཟེར་ནི་རེད། Tu es sûr ཟེར་ན་ཁོ་ཐག་ཡིན་ན་ཟེར་ནི་རེད། སྒོ་ཕྱེ་ཡོད་ཁ་དེ་རིང་གཟའ་མིག་དམར་དེ་ཟེར་ནི་རེད། དེ་ནས་mardi, le mardi, les musées sont fermés ཟེར། འོ་དེ་རིང་སྒོ་ཕྱེ་ཡོད་ནི་རེད། ཨ་རོ་དེ་རིང་mardi རེད་གོ། Mardi མི་འདའ་རྒྱུ་དེའི་འགྲེམས་སྟོན་ཁང་ཚང་མ་སྒོ་བརྒྱབ་བཞག་ནི་རེད་ད་ཟེར་ནི་རེད། དེ་ནས་གཞན་པ་བོ་ཟེར། Pas le musée Rodin ཟེར། འོ་ཡིན་ན་རང་musée Rodin སྒོ་བརྒྱབ་ཡོད་ནི་མ་རེད་ཟེར། Il ouvre tous les jours sauf le lundi ཟེར། འོ་musée Rodin ད་གི་འགྲེམས་སྟོན་ཁང་Rodin ཟེར་གི་དུ་ཉིན་རྒྱང་ཉི་མའི་སྒོ་ཕྱེ་བཞག་ནི་རེད། དེ་ནས་sauf lundi ཟེར་ན་lundi ཁེར་རོ་མ་གཏོགས། Lundi ཁེར་མོ་མ་གཏོགས་མི་འདའ་སྒོ་ཕྱེ་བཞག་ནི་རེད་དེ་ཟེར་ན། Sauf ཟེར་གི་ནོ་དེ་དེའི་ནང་གི་དམིགས་སུ་བཀར་བ་རེད། ད་དེ་ལ་ཕྱེ་མེད་གི། དེ་མ་གཏོགས་ཕྱེ་བཞག་གོ་གི་ཟེར་ནོ་དེ། ད་དེ་མ་གཏོགས་ཟེར་ནོ་དེ་ལ་sauf ཟེར།